དེ་མ་པ་དེ་མ་པ་ཁྱེད་ཟ་ས་མི་དེ་ནོ། དེ་སུ་ལ་ཟ་གི་ དེ་ནས་ཡག་མོ་རེད། དེ་ལ་ཟ་ཡ་ང་ཁྱོད་སྐྱིད་ནི་ཁྱོད་ལ་བསྡད། དྲང་ཡག་ནི་ཁྱོད་ལ་བསྡད། ཞི་ལི་ནི་ཁྱོད་ལ་བསྡད། དེ་ང་ཅི་ཟ་དགོས་ཟ་དགོས་པའོ། དེ་སྐྲ་འདི་ས་དེ་ང་ཟ་འདི་ས་བཀྲ་ཤིས་པ་མོ་རེད། ཤི་ཟག་འདི་བཀྲ་ཤིས་པ་མོ་ལ་ང་བསྡད། ཁྱོད་བསྡད་འགྲོ་རེད་ཟ་ཟག་འདི་ང་། ཨ་ཡེ། བཀྲ་ཤིས་པ་མོ་བཀྲ་ཤིས་པ་མོ་ཡ་བཟང་ཁྱོད་སྤྲིན་བྲལ་རོ་ཀྱག་སྤྲིན་བྲལ་རོ་ལིན་དེ་འདྲ་རྫོང་འདི་ཤིང་ལ་དེ་ང་ཟ་འདི་སྡུག་ལ་འགྲོ་རེད་འོ་རོ། ང་དང་བུ་མོ་ཡ་རི་ཀོ་རྫོང་མ་དེ་གི། རྫོང་འདུག་གི་རྫོང་འདུག་གི་དུས་ནི་འདུག་གི་དེ་ན་ཡ་བཟང་འདྲ་པོ་ཅི་བཀྲ་ཤིས་པ་བཀྲ་ཤིས་པ་མོ་མ་བཀྲ་ཤིས་པ་མོ་གི་ཡ་བཟང་འདྲ་པོ་ཅི་སྤྲིན་བྲལ་རོ་རྒྱག་འདུག་ལ་རྫོང་འདུག་དེ་ཁྱོད་བསམ་འདི་ནོ། འདི་ང་སེམས་སྡུག་འདི་སྐྲ་ལས་འདྲ་རེད་འོང་ཤིང་གི། སེམས་དུ་སྡུག་མ་ཧོ་ཨ་སྤྲོ་སྤྲོ་ཅི། 我是他的哥哥，好好说他，你喜欢他吗？是啊，他，我喜欢他，他有བཀྲ་ཤིས་པ་མོ་རེད་དེ། 真的。ང་དུ་གོ་ཁྲ་ག་ཐོག་ལུ་ལ་ཅི་རེད་ཡོད་ཁོ་མ་རེད། ང་ཡ་བཟང་གོ་ན་ག་ཐ་མ་ཤ་ཅ་ར་མེད། མི་དེ་བཀྲ་ཤིས་པ་མོ་ར་ཆེ་བས་དང་། 点个赞，点个赞，点个赞。 ལ་ཁྱེད་ཀྱང་ཚ་པོ་མ་ནི་རིག་དུ་ཧོ་རུ། ལ་པོ་ཅི་ད་ཟིན་ཆ་རྒྱག་ནོ་མ་ནི་ཕྱི་ཡ་ཡི་དུ་ལ་མཐོ་དུ་དྲག་ཚེ་དེ་ད་ལོ་ཕ་ལ། གདོང་ཡིན་གདོང་ཡིན་གདོང་ཡིན། 兄弟们点点赞，关注一下，兄弟们，谢谢谢谢，关注一下，谢谢。